ཨོ་དེ་རིང་བི་ཌིའོ་དེ་ཀུན་དགའ་བར་བར་ཆེད་དུ་ཡོད་རེད་བ། ཁོ་གིས་ད་ང་ལ་ངའི་སྐོར་ལ་བི་ཌིའོ་ཅིག་བཟོས་ཤོག་ཁོ་བེད་སྐོར་ཌེ་ཌི་ཀེ་ཊེཌ་བྱས་ནས་ཡོད། ཁོ་ལ་ངས་ལན་མ་བརྒྱབ་ན་འགྲིག་མ་སོང་བ། དེ་སོ་མི་སླེབས་འདུག་ར། མི་ནི་ཞེ་ན་སོགས་ལྟ་ཡི་འདུག་འོན་ཏེ་ཀུན་དགའ་བར་བར་སྐོར་སྐད་ཆ་བཤད་ར་ཁྱེད་རང་ཚོ་ཉན། ཁ་ཚུམ་དེ་མང་དྲགས་ཤག་བུ་ཡོད་ར་བུ་ཡོད་ར་བུ་བྱང་ཆུབ་སེམས་དཔའ། བར་མེད་ཅག་མ་རེད། མི་ཆོས་ཆོས་སྐྱེ་བོ་ཆེ་འདི་དེ་ར། འདྲ་མི་འདྲ་ལ་ཁ་ལུས་དང་མི་དེ་ཚོ་ར། དགའ་བོ་བྱུང་སོང་། ང་རང་སེམས་པའི་གཏིང་ནས་སྨོན་ལམ་ཡོད། ཨ་ནི་ཕྱི་རྒྱལ་ལ་ནང་མི་གཅིག་གིས་ཨ་ཅག་ཤ་ཁྲག་ལྷ་མོ་ལགས་ལ་ཐུགས་རྗེ་ཆེ་ལབ་ཡིན། ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ལབ་ཡིན་ང་། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ག་རང་ཡིན་ད། ཀུན་དགའ་བར་བར་གྱིས་ཁ་སང་ང་ལ་ཕོན་སླེབས་སོང་ར། སྐད་ཆ་ག་རེ་ལབ་འདུག་ཡ། ཀུན་དགའ་བར་བར་གྱིས་ཁྱེད་རང་ཚོ་ཡག་པོ་བྱས་ཉན་རོགས། ཨ་ནི་འདི་བྱས་ཨ་ཁར་ས་ཁ་ལེ་རེ་ཇཇ་བྱས་རོགས། སུ་འགྲིག་ཤག་སུ་ནོར་ཤག་ཇཇ་བྱེད་རོགས་བྱས་ལོ། བཀྲ་ཤིས་བདེ་ལེགས་རྒན་བསོད་ནམས། ད་ལྟ་ཇོ་ཟིག་དེ་སི་ཀྲིན་ཤོཊ་བྱས་ནས་པར་བྱས་ནས་བསྐུར་ཡོད། ཨ་ནི་འདིའི་འོག་དེ་ནམ་བར་དེ་ཁྱོད་རང་ག་ཅིག་རེད་བས། ང་ཅིག་ལན་ཞིག་སྤྲད་རོགས་བྱེད་ལོ། ཁྱོད་དུས་ཚོད་ག་དུས་ཁོམ་ན། ཡ་ཡ་བྷྲོ་ད་ཐེང་ཀིའུ། ཨ་ནི་དེ་འདྲ་སོང་ཙང་མ་ད་ལྟ་ཅོ་ཅོ་གི་དེ་དངུལ་ཞིག་འདུག་ཞེས་བླུགས་ཡོད་རེད་བ། ཨ་ནི་རྒྱ་གར་ནས་ངའི་ཅོ་ཅོ་ཡོད་རེད་བ། འདིའི་རྒྱུ་ཞིག་ངས་བླུག་རོགས་ཞིག་ད་ལབ་ཡོད་རེད་བ། ཨ་ནི་ལམ་སང་ཁོ་རང་ཚོ་ཡི་དེ་ལམ་སང་འགྲོ་ཤེས་ཀྱི་འདུག་མགྱོགས་པོ་མགྱོགས་པོ། ཨ་ནི་དེ་སོང་ཙང་ངའི་ཅོ་ཅོ་འདི་ལབ་བསམ་ས་དེ་དངུལ་ཞིག་ཡོད་རེད་བ། ད་ཅོ་ཅོ་གི་དེ་ཡིན་དེ་ཡུ་ཊུབ་ཀྱི་ཨིན་ཀམ་ཅིག་ཡོད་རེད་བ། འོ་དེ་གི་ད་ད་ལན་གྱི་ཡུ་ཊུབ་ཨིན་ཀམ་དེ་ད་ཅིག་ཅོ་ཅོ་དེ་ལ་དངོས་གནས་ཁ་ཡོད་ལག་ཡོད་ཀྱི་དངོས་གནས་དཀའ་ངལ་འདུག་བ། ཨ་ནི་ཁྱོད་རང་གིས་རོགས་པ་ཡག་པོ་བྱེད་ཀྱི་འདུག་རེད་བ། ཨ་ནི་དེ་སོང་ཙང་ཨ་ནི་ཅོ་ཅོ་གི་འདུག་བྱེད་བཞིན་ནས་ད་ཐིགས་པ་བསགས་པའི་རྒྱ་མཚོ་རེད་བ། ང་ཚོ་ཅོ་ཅོ་ཞེ་པོ་ཞེ་པོ་བྱེད་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད་རེད་བ། ངས་ཅོ་ཅོ་གི་འདུག་བྱེད་བཞིན་ནས་ད་འདི་ཁྱོད་རང་གིས་ད་ཅིག་རོགས་པ་བྱེད་ཀྱི་ཡོད་རེད་བ། ཁྱོད་རང་བརྒྱུད་བྱས་ནས་རོགས་པ་བྱེད་ཀྱི་འདུག་བ། ཨ་ནི་དཔེ་ཡག་པོ་རེད། ངས་དེ་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཨ་ནི་ངས་འདུག་བྱེད་བཞིན་ནས་ད་ག་རང་ཡིན་རེད་བ། ཨ་ནི་དེ་མཉམ་དུ་ལ་ཅོ་ཅོ་གི་ཡིན་ན་དེ་ད་ཅིག་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡོད་རེད་བ། ཨ་ནི་དེ་ཡུ་ཊུབ་ནང་དང་ད་སོ་ཤལ་མི་ཌི་ཡ་དེ་ཞིག་བླུག་གི་ཡིན་རེད་བ། ཨོ་ད་ཁྱེད་ཚོ་གོ་ཡོད་ཀྱི་རེད་བ། གོ་སོང་ཨ། ཨ་ནི་ཅོ་ཅོ་ཀུན་དགའ་བར་བར་སྙིང་རྗེ་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རེད་བ། ཨ་ནི་སྙིང་རྗེ་ད་ལྟ་མ་ན་ལི་ཅོ་ཅོ་ཅིག་དཀའ་ངལ་འཕྲད་ཡོད་རེད། ཁྱེད་ཚོ་ཧ་གོ་གི་རེད་བ། འོན་ཏེ་ལ་ཅོ་ཅོ་ཁོ་རང་གི་སྙིང་རྗེ། ཨ་ནི་ཁོ་རང་གི་དཀའ་ངལ་དུ་བསམ་ནས་རེད་བ། ཨ་ནི་སྒོར་མོ་10000་འདུག་ཅིག་གནང་སོང་ཅོ་ཅོ་ཁོ་རང་གི་རེད་བ། ཨ་ནི་སྒོར་མོ་10000་ལབ་ན་མང་པོ་རེད་བ། མ་རེད། སྒོར་མོ་10000་ལབ་ན་མང་པོ་རེད་ད། སྒོར་མོ་10000་བྱས། ཨ་ནི་དེ་མཉམ་དུ་རྡོ་རྗེ་དབང་ཕྱུག་གིས་སྒོར་མོ་དེ་500་ཅིག་ཕུལ་ཤག་རེད་བ། ཐུགས་རྗེ་གནང་ལན་ཚང་མ་ལ་རེད་བ། ད་སྒོར་10000་དང་སྒོར་མོ་500་ཆགས་འདུག་རེད་བ། ཨ་ནི་ངེད་ཀྱི་ཁ་ཐུག་ད་ངེད་ཀྱི་སི་ཊལ་ག་ལ་སྒྲོལ་དཀར་ལ་ཕོན་བཏང་ཡ་བྱེད་རེད་བ། ཡ། སྒྲོལ་དཀར་ལ་ཕོན་བཏང་ཡ་བྱེད་རེད་བ། ཁྱེད་ཚོ། ཡ་ལ། ཧེ་ལོ། ཨོ་བཀྲ་ཤིས་བདེ་ལེགས་སྒྲོལ་དཀར། བཀྲ་ཤིས་བདེ་ལེགས་ཅོ་ཅོ། ཨོ་ད་དེ་ད་ལྟ་ང་ལ་དེ་ག་རེ་ཟ། ཧྥ་རན་སི་ནས་ཅོ་ཅོ་ཀུན་དགའ་བར་བར་ཡོད་ཨ། སྐྲ་དྲང་ངེས་ཤིག་ད་ཅོ་ཅོ་ཧ་གོ་ཡོད་ཀྱི་རེད། ཅོ་ཅོ་སྙིང་རྗེ་མི་སྐྱོ་བོ་ལ་རོགས་པ་བྱེད་ཀྱི་ད་སྐྲ་གཏུབ་བྱེད་ཀྱི་ད། མཐོང་སོང་། ཧྥ་རན་སི། ཨོ། མཐོང་མ་མྱོང་ཅོ་ཅོ། མཐོང་མ་མྱོང་ཅོ་ཅོ་ཞིག་ཡོད་རེད་སྙིང་རྗེ། ཅོ་ཅོ་ཀུན་དགའ་བར་བར་ལབ་རེད་ཡ། ཡུ་ཊུབ་མིང་དང་ཨ་ནི་ཁོ་རང་ཨིན་སི་ཊ་གྷ་རམ་ཡོད་རེད། ཨིན་སི་ཊ་གྷ་རམ་གྱི་མིང་ལ་དེ་མི་སྐྱོ་བོ་ལ་རོགས་པ་ཡག་པོ་བྱེད་ཀྱི་རེད་སྙིང་རྗེ། ཨ་ནི་བོད་དོན་ཐོག་ལ་དམིགས་བསལ་གྱི་ར། ཨ་ནི་ཕྱི་རྒྱལ་མི་དེ་བ་ལ་དེ་གོ་བརྡ་སྤེལ་ར། ང་ཚོ་བོད་པ་ལ་ལུང་པ་ཡོད་རེད། བོད་པ་ལ་ནི་ཁ་ལེ་རེད། ཚང་མ་ཆོས་ལུགས་ཆོལ་ཁ་ཚ་ཁ་ལ་བར་ད་ཚང་མ་ལོག་ཊེ་ཌི་ཤ་ནལ་ཚང་མ་ལོགས་ཀ་ཡོད་རེད་ལ་འགྲོ། ཁོ་རང་གི་སྙིང་རྗེ་ལས་ཀ་ཡག་པོ་བྱེད་ཀྱི་རེད། ཁོང་གིས་ཨ་ནི་སྒོར་10000་གནང་སོང་ལོ། ལེ་ལེ། ཅོ་ཅོ་ལ་ཨ་ནི་ད་ག་ནང་བཞིན་རྡོ་རྗེ་དབང་ཕྱུག་གིས་སྒོར་500་འདུག་ར། ད་སྒོར་མོ་10000་དང་སྒོར་མོ་500། སྒོར་མོ་10000་དང་སྒོར་མོ་500་རག་སོང་། ཨ་ནི་ངེད་ཀྱིས་དེ་ཁྱོད་རང་གི་ཨེ་ཀའུན་ནང་བཏང་ཡ་བྱེད་རོགས། དེ་སྟེ་ཁྱོད་རང་གི་ཨེ་ཀའུན། ཨ་ནི་ཁྱོད་ང་ལ་བརྙན་ཐུང་བཏང་ཡོད་ར། ད་ལྟ་ཨ་ཅག་ལ་ཁ་སང་པེ་ཤ་རག་གི་དེ་ར། ལ་ལ་ཡ། ཅོ་ཅོ་བཏང་ཡིན་དང་པོ། ལ་ལ་ཡ་ཡ་ཏིས་ཀོ། སྒྲོལ་དཀར་ཆེ། སྒོར་མོ་11500་ཡ། 11000་དང་སྒོར་མོ་500་གཉིས་བཏང་གི་ཡོད། ཨ་ནི་ག་ཚོད་ཐོབ་པ་དེ་ཅོ་ཅོ་ཡ་ཨབ་ཌེ་ཊི་བྱེད་ཅིག་བྱེད་ཅིག་ར། ལོ་ལོ་ཅོ་ཅོ། ཡ་དེ་བཏང་ཚར་ཡོད་ར། ད་བེ་ལེན་སི་ག་ཚོད་ལྷག་ཡོད་རེད། ཁྱོན་བསྡོམས། དང་པོ་62000་དང་སྒོར་མོ་500་བཏང་ཡིན། ཨ་ལེ། ཡོད་ཚད་ཕུ་རུ་བཏང་ཡིན་པ། ཨ་ནི་ག་ཚོད་འདུག་བེ་ལེན་སི་ག་ཚོད་ལྷག་ཤག་ལགས་སོ། སྒོར་མོ་74། སྒོར་མོ། མ་རེད་མ་རེད། འདི་ལས་འདི་ག་ལས། འདི་ཨ་ཅག་འགྲམ་ལ། བོད་པ་ཨ་ཅག་འགྲམ་འབུམ་1་ཡར་ཨ་ཅག་དེ་ལ་བོད་པ་ཨ་ཅག་དེ་ལ་སྤྲད་ཁྲི་གཉིས་སྤྲད་འདུག་སྒོར་མོ་500་གམ་ཁྲི་གཉིས་སྤྲད་འདུག་ཁ་སང་777་རོ། ཨོ་བདུན་བདུན་བདུན་དང་དེ་ནི་སྐྱེད་ཀའི་སྒོར་མོ་5000་ཁ་ཁ་ཡིན་ལ་ས། ཨོ་ཧོ་ཧོ། དེ་དང་པོ་དེ་ནང་སྐྱེད་ཀའི་པའི་བསྡོམས་ས་དེ་ནི་ཁྲི་གཉིས་སྤྲད་ཡོད་ད་ལ་ས་ཆ་དེ་གས། ངས་ཅོ་ཅོ་བི་ཌི་ཡོ་དེ་ནང་ལ་ཤར། ཨ་ལེ་ལེ་ཡ་ཡ། ཨ་ནི་འདི་ནས་འདི་ག་ལ་ཡོད་རེད། ལ་ལ་འདི་ལ་ག་ཚོད་སྤྲད་ཡོད་རེད། 50000་སོ། ལ་ལ་ལ་50། ཨ་ལེ། ད་ཁྱོན་བསྡོམས་70000་སྐོར་དུ་ར་ད་འདོ་ཡ། ཡ་ཡ། ཨ་ནི་ག་ཚོད་བྱུང་བ་དེ་ངས་ཅོ་ཅོ་འདི་སྤྲད་ཟེར་བ། ཨོ་ཀེ། ཡ་ཡ། ཨ་ནི་ངས་བི་ཌི་ཡོ་འདི་རྩ་བརྒྱད་བླུགས་ཤོག་ལོ། ད་ངས་འདི་བཏང་ཚར་ཡིན་ད་ལོ། ཁྲི་1་དང་50000་ཞིག་བཏང་ཚར་ཡིན། ཅོ་ཅོ་འདི་ཅོ་ཅོ་འདི་ག་ཅིག་མིང་འདི་ལ་རོ་ཞེས་ཟེར། ཅོ་ཅོ་ཡ་སྙིང་དུམ་ན་ལ་ཡོད་ར། ཅོ་ཅོ་དེ་ལ་ཐུགས་ཆེ་རོ་ལ་ཡོད་ར། ཅོ་ཅོ་མིང་ལ་འདི་རེད། ཀུན་དགའ་བར་བར། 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 ལོ། ལོ་ལོ་ཅོ་ཅོ། ཨོ་ཡ་ཆེ་ཨོ་ཀེ། ཡ་འདི་ནས་ཨིན་ཤ། ཨོ་ཡ་ཡ་ཨིན་ཤ་ཚེ་རེད། ཨ་ནི་ངེད་ཀྱི་སྒོར་མོ་འབྱོར་བཏང་ཚར་རོ། ཨ་ནི་ད་བརྙན་ཐུང་གི་འདི་ལབ་འགྲོ་སོང་། ཅོ་ཅོ་ཀུན་དགའ་བར་བར་ལ་སྙིང་ཐག་པ་ཐུགས་རྗེ་ཆེ་རོ་སྙིང་རྗེ། ཁོ་རང་གིས་ད་འདིར་ཡུ་ཊུབ་ཀྱི་ཀ་མ་ཡི་རོ། ཡུ་ཊུབ་ཀྱི་ཁ་སང་རྒྱ་གར་ལ་སླེབས་བྱས་ཨ་ནི་སྙིང་རྗེ་བི་ཌི་ཡོ་མང་པོ་བཟོས་ཡ་བྱས་མ་བྱས་སྙིང་རྗེ། ཨ་ནི་པེ་ཤ་རག་རྒྱུ་བརྗོད་ར་འོ་འདི་ཅོ་ཅོ་ཁོ་རང་གིས་འདུག་བཏང་སོང་ར། ཟླ་བ་གཅིག་གི་ཅིག་ཀ་མ་ཡི་རེད། ད་སྙིང་རྗེ་ཅོ་ཅོ་ཁོ་རང་གིས་ཨ་ནི་ཐུགས་རྗེ་ཆེ་ལན་ཅོ་ཅོ་ཁྱོད་ར་ལ་རོ། ཨ་ནི། དམིགས་བསལ་གྱི་ད་ང་ལ་ཡིད་ཆེས་བྱས་པ་དེ་ལ་ཐུགས་རྗེ་ཆེ། ཅོ་ཅོ་ཁྱོད་རང་འགྲོ་ཡིན་ནས་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་རྗེས་སུ་ཡི་རང་ཡོད། ད་དམིགས་སུ་བཀར་ནས་ད་ལས་རང་མ་ཟ་འདྲ་པོ་འདུག་བརྙན་ཐུང་ནང་རོ། ཨ་ནི་ཁྱོད་རང་གི་བྱེད་ཀྱི་འདུག་དངོས་གནས་ཧང་སང་ཡ་རེད། ད་ཧང་སང་ཡ་རེད། ང་ཚོ་བོད་པ་ལ་ནི་དངོས་གནས་ཨེ་འདྲ་འདྲ་བོ་ཅིག་དགོས་རེད་ལས་བྱོས། མུ་མཐུད་རེད། ཁྱོད་རང་གི་ལས་འགུལ་དཔེ་ཡག་པོ་སྤེལ་གྱི་འདུག་ར། ད་ག་ནང་བཞིན་མུ་མཐུད་ནས་གནང་རོགས་བྱེད་ར། ང་རང་འགྲོ་ན་བིག་ཕེན་ཡིན་ཅོ་ཅོ་ཁྱོད་རང་གི་ར། ཨ་ནི། ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡོད་ར། ཨ་ནི་འདི་ད་ལྟ་འདི་མ་ན་ལི་ཅོ་ཅོ་ཡོད་ར། ཅོ་ཅོ་དངོས་གྲུབ་ཁོ་རང་གིས་འདུག་ཅིག་ད་ལྟ་བུ་ལོན་སེལ་ག་འགྲོ་གི་བི་ཌི་ཡོ་འདི་ང་ལ་འབྱོར་ཚར་ཤག་ར། འོ་ནི་ངས་འདུག་ཅིག་བཞག་ཡ་ཡོད་ར། ཨ་ནི་ཁྱོད་ཚང་མ་གཟིགས་དང་། ཨ་ནི་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཨ་ཅེ་བུ་ལོན་ཞུ་གི་ཡོད་ར། འོ་འདི་ལ་པེ་ཤ་དེ་སྤྲད་ག་སླེབས་ཡིན་པ། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཞལ་འདེབས་གནང་རྒྱུ་ལ། ཞལ་འདེབས་སླེབས་སོང་། པེ་ཤ་སྤྲད་ག་སླེབས་ཡིན་པ། अच्छा अच्छा, ओके ओके। ཕོན་དང་གུ་མི་འདུག་ཅིག་འདི་ར། 17,700་ལ་ས། ཁོ་ར་དེ་ར། ཁོ་ར་མ་རེད། འདི་ད་ལྟ་ཁོ་རའི་གུ་གུལ་བཏང་གི་རེད་ད་ཅི་འདི་ར། 60500། 62,500། 60། इसको। ཨ་ནི་སྐྱེད་ཀ། སྐྱེད་ཀ་5000་འདི་རེད་བ། འདི་དུ་འདི་ནང་ལ་སི་བེ་ལེན་སི་ག་ཚོད་ལ་ས་འོང་གི་རེད། 62,500་ར། 500་ར། 14,500། ཨ་ནི་སྐྱེད་ཀ་འདི་ནང་། ལ་ལ་ལ་མ་དེ་དང་པོ་ཉིད་ཀྱི་དཔེ་བཤད་མ་ཁ་ཅིག་འདེབས་རོགས་དམ་ལ་ཏོ། ལ་ལ་རྗེས་ལ་ད་ཞལ་འདེབས་སླེབས་ན། Thank you, thank you. मुझे बहुत पैसे की जरूरत है। ཨོ་ཀེ། ལ་ལ་ལ་དེ་པེ་ཤ་དེ་མ་བསྟན་དང་པོ་རང་ལ་རྒྱག་ག་སླེབས་ཡིན་པ། ཁ་ཅིག་ན་ན་ར་དེ་རང་ཤིང་ཏོག་དེ་ནས་སོང་ལ་པེ་ཤ་དགོས་འདུག་དེ་ཁ་སང་མ་ཕོན་སླེབས་ས་ང་ལ་སོང་ཞལ་འདེབས་རག་མ་སོང་ལབ་ས་ངེད་ཀྱི། ཨ་ནི་ང་པེ་ཤ་དགོས་ར། ད་ལྟ་སི་ཛིན་ཚུགས་ཡོད་ར། འོ་འདི་ཕྱིན་སོང་ངས་མང་པོ་ཉོས་ཡ་རེད། འདི་ཕྱིན་སོང་ངས་འདི་འདི་ར་འདི་ཁོ་ར་བཅད་ནས་ར། ཨ་ནི་འདི་5000་སྐྱེད་ཀ་འདི་ར། ཨ་ནི་16,500་བེ་ལེན་སི་ལ་དགོས་ས་དེ་འདྲ། དེ་བི་ཏེ་མགྱོགས་པོ་སྟེར་རོགས་བྱེད་ཨ་ཁུ་ཆེ། ད་ཞལ་འདེབས་རག་སོང་ན་ངས་མགྱོགས་པོ་རྒྱག་ཡ་ཆེད་ཞལ་འདེབས་བཏང་རྒྱུ་དང་ཞལ་འདེབས་འདི་གི་རེད། མ་ང་ལ་ད་མེད་པ་འོང་དུ་ཕྱིན། ད་འདི་རེད་བེ་ལེན་སི་ངས་ད་འདི་རེད། སྒོར་མོ་500་གམ་200་རེད་ཤག་ད་འདི་བཅད་རེད། ཚང་མ་འདི་བས་བཅད་ཡིན་པ། ད་ད་ལྟ་གུ་གལ་བཏང་གི་རེད་ཡ། གུ་གལ་བཏང་གི་རེད། ད་ལ་ལ་ལ་ད་ལྟ་20000་ཞིག་སྤྲད་དགོས་ཡོད་རེད། འོ་འདི་བཞིན་ད་ད་ལྟ་འདི་བུ་ལོན་འདི་སོས་ཨ་ནི་20500་གམ་འདི་70000་ད་སྒོར་མོ་500་ཞིག་གམ་ཡོད་རེད། 70000་བཅས་འོ་འདི་རེད་ད་ལ། ཨ་ནི་ཚང་མ་ཡི་ཞལ་འདེབས་གནང་རྒྱུ་ཚང་མ་ཐུགས་རྗེ་ཆེ་ལབ་ཡ་ཡིན། ང་ལ་འདི་འདྲའི་རོགས་པ་བྱེད་པ་དེ་ང་རང་ཐུགས་རྗེ་ཆེ་ཡིན། ཨ་ནི་ཕྱི་ཡས་ཡོད་ཚང་མ་གི་རོགས་པ་བྱེད་རྒྱུ་དེ་ཚང་མ་ལ་ཚེ་རིང་པོ་ཡོང་བ། ཨ་ནི་ཨ་འདྲས་ཕྱིན་ད། ཁོ་ཚོ་གི་རོགས་པ་བྱེད་ང་དཔེ་དགའ་བོ་བྱུང་སོང་། ང་རང་སེམས་པའི་གཏིང་ནས་སྨོན་ལམ་ཡོད། ཨ་ནི་ཕྱི་རྒྱལ་ལ་ནང་མི་གཅིག་གིས་ཨ་ཅག་ཤ་རོགས་ལྷ་མོ་ལགས་ལ་ཐུགས་རྗེ་ཆེ་ལབ་ཡིན། ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ལབ་ཡིན། ང་རོགས་པ་བྱེད་པ་དེ། ངེད་ཀྱི་སྨོན་ལམ་མི་ཚེ་གང་ཚང་སྨོན་ལམ་དེ་རང་ཡིན་གྱི་ན་ཚ་མ་ཡོང་ཤོག་ཚེ་རིང་པོ་ཡོང་ཤོག་དེ་རང་སྨོན་ལམ་ཡིན། ད་ང་རང་གི་པེ་ཤ་དེ་ཡིན་གུ་གལ་བཏང་ཡ་རེད། ད་དུང་ཡང་ཌོ་ནེ་ཤན་བོག་སི་ཨོ་པན་ཡིན། ད་དུང་70000་སྐོར་འདུག་ར། ཨ་ནི་ཁྱེད་རང་ཚོ་གནང་ཡོད་ན་གནང་ཤོག་འདུག་ར། ཨ་ནི་ད་ག་ཡིན་ར། ཨ་ནི་མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་སྐྱིད་པ་ཉི་མ་མྱུར་དུ་ཤར་སྨོན་འདུན་བཅས་བོད་རྒྱལ་ལོ།